ཐུར་ཁེ་ཡིས་ཨ་མི་རི་ཀའི་ས་ནས་མཁའ་དམག་གནམ་གྲུ་ནུས་པ་ཆེ་བ་F-35ཟེར་བ་ཉོ་ཐུབ་རྒྱུ་རེ་བ་ཡོད་པ་རེད། ལོ་ངོ་བཞི་ཙམ་གྱི་སྔོན་ལ་ཐུར་ཁེ་ཡིས་ཨུ་རུ་སུའི་S-400ཟེར་བའི་མེ་ཤུགས་འཕུར་མདའ་ཉོས་པའི་རྐྱེན་གྱིས། ཨ་རིའི་གནམ་གྲུ་དེ་ཉོ་མཁན་གྱི་ཐོ་ནས་ཐུར་ཁེ་ཕུད་ཡོད་པ་ནི། ཨུ་རུ་སུའི་མཚོན་ཆ་ཡོད་སའི་ཉེ་འཁྲིས་ལ་ཨ་རིའི་དམག་གི་འཕྲུལ་རིག་དེ་འབྱོར་ན་རྐུན་མ་ཤོར་རྒྱུའི་ཉེན་ཁ་འཕྲད་ཉེན་ཆེ་བར་ཐུག་ཡོད་པ་རེད། འོན་ཀྱང་ཟླ་བ་སྔོན་མར་ཨ་རིའི་ཕྱི་སྲིད་དྲུང་ཆེ་གཞོན་པ་ཝིག་ཐོ་རི་ཡ་ནུ་ལན་ཐུར་ཁེ་རུ་ཕེབས་པའི་སྐབས་ལ། གལ་སྲིད་ཨུ་རུ་སུའི་ས་ནས་ཉོས་པའི་མེ་ཤུགས་འཕུར་མདའ་རྣམས་རྒྱལ་ཁབ་གསུམ་པ་ཞིག་ལ་བསྐྱལ་ན། དམག་འཐབ་གནམ་གྲུ་ཉོ་ཚོང་གི་གན་རྒྱ་བསྐྱར་གསོ་བྱེད་རྒྱུ་ཡིན་ཞེས་གསུངས་འདུག། དེའི་ཐད་ལ་ཐུར་ཁེའི་ཕྱི་སྲིད་བློན་ཆེན་ཧ་ཀན་ཧྥི་དན་གྱིས་ཐུར་ཁེ་ཡིས་གན་རྒྱ་དེར་ལྟ་སྟངས་གུ་ཡངས་པོ་ཡོད་པ་བརྡ་བཏང་ཡོད་པ་རེད། After the purchase of the anti-aircraft missiles, which དམག་འཐབ་གནམ་གྲུར་གདོང་ལེན་བྱེད་རྒྱུའི་མེ་ཤུགས་འཕུར་མདའ་དེ་ཉོས་པ་ནི་སྔར་བྱུང་མྱོང་མེད་པ་རེད་ལ། དེའི་རྗེས་ལ་སྲིད་འཛིན་ཨེར་དོ་ཝན་བློན་ཆེན་ལྷན་ཚོགས་ནང་ཁུལ་ནས་ཀྱང་འདི་ནི་ནོར་འཁྲུལ་ཆེན་པོར་བཤད་མཁན་བྱུང་ཡོད་པ་རེད། ཐུར་ཁེ་ལ་S-400མེ་ཤུགས་འཕུར་མདའ་དེ་ལ་རིན་པ་ཧ་ཅང་ཆེན་པོ་གནས་པ་རེད་ཅེས་བརྗོད་འདུག། དབྱེ་ཞིབ་པས་ཟེར་ན། ཐུར་ཁེ་ཡིས་S-400ཟེར་བའི་མེ་ཤུགས་འཕུར་མདའ་ཉོས་པ་ནི། གཅིག་ནས་ཝ་ཤིང་ཊོན་དང་འབྲེལ་ལམ་ཉམས་ཆག་ཕྱིན་པ་དང་། ཕྱོགས་གཞན་ནས་ཨུ་རུ་སུ་དང་འབྲེལ་ལམ་ཡག་ཏུ་ཕྱིན་པ་མཚོན་དོན་ཆེན་པོ་ཡོད་རེད་ཅེས་བརྗོད་འདུག། 2016ལོར་ཐུར་ཁེའི་ནང་ལ་ལམ་ལྷོང་མ་ཕྱིན་པའི་སྲིད་དབང་གྱེན་ལོག་བྱུང་བ་དེའི་རྒྱབ་ཏུ་ཨ་མི་རི་ཀའི་གཞུང་ཡོད་རེད་ཅེས་ཐུར་ཁེའི་གཞུང་གིས་སྐྱོན་བརྗོད་བྱས་ཡོད་ཀྱང་། ཨ་མི་རི་ཀས་སྐྱོན་འཛུགས་ལ་ངོས་ལེན་གནང་མེད་པའི་སྐབས་སུ། ཨུ་རུ་སུ་དང་མཚོན་ཆ་ཉོ་ཚོང་གི་གན་རྒྱ་དེ་བཞག་ཡོད་པ་རེད། འོན་ཀྱང་ཐུར་ཁེ་ཡིས་ནེ་ཊོའམ་བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་མིའི་ནང་ལ་སུའེ་ཌེན་རྒྱལ་ཁབ་འཇུག་རྒྱུ་མོས་མཐུན་གནང་རྒྱུ་དང་། ཨ་མི་རི་ཀས་ཐུར་ཁེ་ལ་མཁའ་དམག་གནམ་གྲུ་F-16བཙོང་རྒྱུ་བྱས་ཏེ་འབྲེལ་ལམ་བཟང་དུ་ཕྱིན་ཡོད། འོན་ཀྱང་F-16ཟེར་བ་ནི་F-35ཟེར་བ་ལས་ནུས་པ་སྐྱོ་བ་ཡིན་པ་དང་། ཐུར་ཁེའི་ཁྱིམ་མཚེས་དང་ཁ་གཏད་རྒྱལ་ཁབ་གྷི་རིས་ཀྱིས་དམག་སྡེ་དེང་རབས་ཅན་བཟོ་རྒྱུ་དང་འབྲེལ། ཨ་མི་རི་ཀས་F-35ཟེར་བ་བཙོང་རྒྱུ་འཆར་གཞི་ཡོད་པ་རེད། When you read Turkey's hawks, ཁྱེད་རང་གིས་ཐུར་ཁེའི་ལྟ་བ་མཁྲེགས་པོ་འཛིན་མཁན་ཚོའི་བཤད་སྟངས་ལ་ཉན་ན། ཁོང་ཚོས་ཨེ་ཇི་ཡན་མཚོ་ཐོག་ལ་གནམ་དམག་གི་སྟོབས་ཤུགས་གཉིས་ཀྱི་དབར་ལ་དོ་མཉམ་མེད་པ་མ་ཟད། གྷི་རིས་ཀྱི་སྟོབས་ཤུགས་ཆེ་བ་ཆགས་བཞིན་ཡོད་པར་བློ་འཚབ་ཞེ་དྲག་ཡོད་རེད་ཅེས་བརྗོད་འདུག། Greece. ཐུར་ཁེ་གཞུང་གིས་ཨ་མི་རི་ཀའི་མཁའ་དམག་གནམ་གྲུ་F-35ཟེར་བ་ཚོང་འབྲེལ་བྱེད་རྒྱུའི་གན་རྒྱ་དེ་བདག་པོ་བརྒྱབ་སྟེ། ཨུ་རུ་སུས་བཟོས་པའི་མེ་ཤུགས་འཕུར་མདའ་ཉོས་པ་རྣམས་མཐུན་ཕྱོགས་རྒྱལ་ཁབ་དཔེར་ན་ཨ་ཟར་བྷེ་ཇཱན་ཡང་ན་ཁ་ཏར་དང་ལི་བི་ཡ་སོགས་ལ་སྤོ་རྒྱུ་ཡིན་མིན་ནི། ཨ་མི་རི་ཀ་དང་མཉམ་དུ་འབྲེལ་ལམ་ཇི་ཙམ་བཟང་དུ་འགྲོ་མིན་ལ་རག་ལས་རྒྱུ་རེད་ཅེས་དབྱེ་ཞིབ་པས་བརྗོད་འདུག། Turkey can easily renounce on ཐུར་ཁེ་ཡིས་S-400ཟེར་བའི་མེ་ཤུགས་འཕུར་མདའ་དེ་རྒྱལ་ཁབ་གསུམ་པ་ཞིག་ལ་ལས་སླ་པོའི་སྒོ་ནས་སྤོ་ཐུབ་རྒྱུ་རེད། གང་ཡིན་ཟེར་ན། དེ་ཉོ་རྒྱུ་ནི་ཆབ་སྲིད་ཀྱི་ཐག་གཅོད་ཞིག་ཡིན་པ་མ་གཏོགས། དམག་གི་དགོས་མཁོར་ཐུག་མེད་རེད། དེ་ནི་ཆབ་སྲིད་ཀྱི་རྣམ་འགྱུར་དང་ཆབ་སྲིད་ཀྱི་གོམ་པ་ཞིག་རེད། ད་བར་ཨུ་རུ་སུའི་ས་ནས་མཚོན་ཆ་དེ་ཉོས་པར་བརྟེན། ཐུར་ཁེ་ཡིས་ནེ་ཊོའམ་བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པ་དང་ཨ་མི་རི་ཀ་སོགས་དང་གྲོས་མོལ་གྱི་ནུས་པ་སྤར་རྒྱུར་ཕན་ཐོགས་བྱུང་ཡོད་རེད་ཅེས་བརྗོད་འདུག། With NATO and the United States of America. ཨུ་རུ་སུའི་ས་ནས་ཐུར་ཁེ་ཡིས་མེ་ཤུགས་འཕུར་མདའ་ཉོས་པར་བརྟེན། ཨུ་རུ་སུར་ཕྱི་འབྲེལ་གྱི་རྒྱལ་ཁ་ཐོབ་པ་ཡོངས་གྲགས་ཐོག་ནས་མཐོང་ཚུལ་སླེབས་ཡོད། གང་ཡིན་ཟེར་ན། དེ་ཡིས་བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་མཐུན་ཕྱོགས་ཚོ་དང་ཐུར་ཁེའི་དབར་ལ་འགལ་ཟླ་བཟོས་ཡོད་པ་རེད། དེར་བརྟེན། མེ་ཤུགས་འཕུར་མདའ་དེ་ཐུར་ཁེའི་ས་ཐོག་ནས་རྒྱལ་ཁབ་གཞན་ཞིག་ལ་སྤོས་པའི་སྐབས་ལ། དེ་ལྟར་བཞིན་ཝ་ཤིང་ཊོན་ལ་ཕྱི་འབྲེལ་གྱི་རྒྱལ་ཁ་གནད་འགག་ཆེན་ཐོབ་རྒྱུ་རེད་ཅེས་དབྱེ་ཞིབ་པས་བརྗོད་འདུག། ཌོ་རི་ཡན་ཇོན་སི་གིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།